ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ངས་དེ་རིང་འདི་ནས་ག་རེ་ཟེར་དགོས་རེད། ང་ཚོ་བོད་ཡིག་གི་ཚིག་མཚམས་སྦྱོར་སྟངས་ཀྱི་མན་ངག་འདྲ་བོ་ཞིག་ཞུ་ཡ་ཡིན། ད་ང་རང་དྲ་ཐོག་སློབ་གྲྭ་ལ་ལོ་གཉིས་གསུམ་ཞིག་ཁྲིད་རེད་པ། དེའི་སྐབས་སུ་ད་ང་རང་གི་གང་མཐོང་བ་དེ། ད་གཙོ་བོ་དེ་ང་རང་གི་སློབ་ཕྲུག་རྣམ་པ་ཞིག་དེ་ནས་བོད་ཡིག་དེ་སྐད་ཡིག་གཉིས་པ་བྱས་ནས་སྦྱང་མཁན་ཞིག་ཡོད་རེད་པ། དེ་དང་། བོད་ཡིག་དེ་སྐད་ཡིག་གཉིས་པ་བྱས་ནས་བསླབ་མཁན། སྐད་ཡིག་གཉིས་པ་བྱས་ནས་བསླབ་དགོས་མཁན་ཞིག་ཡོད་རེད་པ། དེ་ལ་ངས་ཕན་ཐོགས་མེད་འགྲོ་བསམ་སོང་། སྤྱིར་བཏང་བོད་ཡིག་འདི་ད་ཚིག་མཚམས་སྦྱོར་སྟངས་དེ་དཔེ་དཀའ་ལས་དེའི་ཚ་ཡོད་པའི་བཟོ་འདྲ་རེད། མཁས་དབང་ཐུབ་བསྟན་ཆོས་འཕེལ་ཞིག་གསུངས་འདུག་པ། དེ་ཐུགས་ཁག་ཡོད་མ་རེད། ག་རེ་ཟེར་ན་ང་ཚོ་མཐོང་ཡ་ཞིག་ལ་ཧིན་དི་དང་ཨིན་ཇི་དེ་ཚོ་ཚིག་དུམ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 ་ཞིག་ཡག་འདུག་པ། ད་ང་ཚོ་བོད་ཡིག་ཏུ་ནར་ནར་རེད་འདུག་པས་དེ་དཀའ་ལས་འདུག་པ། སྐད་ཡིག་གཉིས་པ་སྦྱང་མཁན། དེ་བྱེད་དུས་ངས་དེ་རིང་འདི་ནས་ཅིག་བསམ་ཚུལ་ཞིག་ཡིན་རེད་པ། དེ་ག་རེ་ཡིན་ཟེར་ན། ད་ང་ཚོ་བོད་ཡིག་ལ་དཔེར་ན་ཕྲད་ཡོད་རེད་པ། ཕྲད་ག་བ་ཡོད་པ་དེའི་ཐོག་ལ་ཚིག་གི་སྦྱོར་མཚམས་ཤིག་བཞག་གི་འདུག་ཟེར། ངས་ད་ཞུ་ཡ་གཙོ་བོ་དེ་ཡིན། དེ་ཞུས་པ་ཡིན་ན་ཕལ་ཆེར་ཕན་ཐོགས་ཆེན་པོ་ཡོད་པའི་བཟོ་འདྲ་འདུག་ད་ངས་དངོས་སུ་འགོ་བཙུགས་ཀྱི་ཡིན་ར། འདི་འདྲས་རེད། དཔེར་ན་ངས་དཔེ་སྲོང་བཙན་སྒམ་པོ་ལོ་རྒྱུས་ཐུང་ཐུང་ཞིག་གི་ཐོག་ལ་ཨ་ནི་དཔེ་བྱས་ནས་ཞུ་གི་ཡིན་རེད་པ། བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ནི་མེ་གླང་སྟེ། ཕྱི་ལོ་617ལོར། དབུ་རུ་མལ་གྲོ་རྒྱ་མ་ཕོ་བྲང་བྱམས་པ་མི་འགྱུར་གླིང་དུ་ཡབ་གནམ་རི་སྲོང་བཙན་དང་ཟེར་དེ་ལབ་འདུག་པ། དེའི་ནང་ལ་ཆ་བཞག་ན་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ནི་ཟེར་དུས་ནི་ཟེར་དུས་ཕྲད་རེད་པ། དེ་ལ་མཚམས་འཇོག་གི་འདུག་པ། བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ནི་མེ་གླང་ཟེར་གི་མ་རེད། ནི་ཟེར་དུས་མཚམས་འཇོག་འགྲོ་རེད། མེ་གླང་སྟེ་ཟེར་དུས་མཚམས་འཇོག་གི་རེད་མ་གཏོགས་མེ་གླང་སྟེ་ཕྱི་ལོ་ཟེར་གི་མ་རེད། དེ་བྱེད་དུས་དེ་ལ་མཚམས་འཇོག་སོང་ཨ། ཨ་ནི་617ལོར་ཟེར་འདུག་པ། ར་དེ་ལ་ལ་དོན་གྱི་ཕྲད་རེད་པ། ད་ད་ལྟ་སློབ་ཕྲུག་རྣམ་པའི་དགོངས་ཁུར་རེད་པ། མང་ཆེ་ཤོས་ཀྱིས་ད་ཕྲད་དེ་སྦྱངས་ཚར་རེད། ལོར་ཟེར། ཨ་ནི་དབུ་རུ་མལ་གྲོ་རྒྱ་མ་ཕོ་བྲང་བྱམས་པ་མི་འགྱུར་གླིང་། བྱམས་པ་ཟེར། བྱམས་པ་མི་འགྱུར་གླིང་དུ་ཡབ་གནམ་རི་སྲོང་བཙན་དང་ཟེར། དུ་ཟེར། གླིང་དུ་ཡབ་ཟེར་གི་མ་རེད། གླིང་དུ་ཡབ་གནམ་རི་སྲོང་བཙན་དང་ཟེར། དེ་ད་ཤེས་ཤིག་བརྒྱབ་འདུག་ར། ཨ་ནི་ཡུམ་འབྲི་བཟའ་ཐོད་དཀར་མ་གཉིས་ཀྱི་སྲས་སུ་འཁྲུངས་ཟེར་དུས་གཉིས་ཀྱི་ལབ་འདུག་པ། སྲས་སུ་ལབ་འདུག་པ། གཉིས་ཀྱི་སྲས་སུ་སྐུ་འཁྲུངས་ཟེར་མ་འདུག་པ། གཉིས་ཀྱི་སྲས་སུ་སྐུ་འཁྲུངས་ཟེར། དེ་ནས་ས་གླང་ལོ་སྟེ་ཟེར་ཡང་། ཕྱི་ལོ་629ལོར་ཟེར་འདུག་པ། དགུང་ལོ་13བཞེས་སྐབས་ཡབ་རྒྱལ་པོ། ད་རྒྱལ་པོ་ཟེར་ཡ་ད་གཅིག་བྱས་ན་བདག་སྒྲ་ཡིན་ན་ཡང་མཚམས་གཅོད་དགོས་རེད་པ། དགོངས་པ་རྫོགས་རྗེས་སྲོང་བཙན་སྒམ་པོ་རྒྱལ་སྲིད་ཀྱི་ཁྲི་ལ་མངའ་གསོལ་ཟེར། རྒྱལ་སྲིད་ཀྱི་ཟེར་མཚམས་གཅོད་འདུག་པ། ཁྲི་ལ་ཟེར་མཚམས་གཅོད་འདུག་པ། མངའ་གསོལ་ཞིང་ཟེར་མཚམས་གཅོད་སོང་བ། སྲོང་བཙན་སྒམ་པོ་ལབ་འདུག་པ། མགར་སྟོང་བཙན་ཡུལ་བཟུང་སོགས་ལབ་དུས་སྲོང་བཙན་སྒམ་པོ་མགར་ལབ་གི་མི་འདུག་པ། སྒམ་པོ་ཟེར་བྱེད་སྒྲ་སྦྱར་དུས་མཚམས་གཅོད་འདུག་པ། ཡུལ་བཟུང་སོགས་ཕྱི་ནང་བར་གསུམ་གྱི་བློན་པོ་རྣམས་བསྐོ་བཞག་མཛད་དེ། མཛངས་བློན་རྣམས་རང་གི་གྲོགས་སུ་བཀུག་ནས་ཐབས་ཇུས་བཏོན་ཏེ་ཡབ་ལ་ཐུགས་འགྲན་མཁན་རྣམས་ཚར་བཅད་ཅིང་ཕྱི་ནང་གི་དུས་ཟིང་ལྷིང་འཇགས་སུ་བཏང་། འོ་དེ་རེད། དེ་ནས་ཉང་བོད་ཀྱི་ཞང་སྣ་ནམ་སྟེ་མངགས་ཏེ། སུམ་པའི་ཡུལ་ལ་ཟེར། དེ་འབྲེལ་སྒྲ་རེད་ཤག་སུམ་པའི་ཡུལ་ལབ་གི་མི་འདུག་པ། སུམ་པའི་ཡུལ་ལ་དམག་འདྲེན་མི་དགོས་པར་འབངས་སུ་བཀུག་པ་ཡིན་ཟེར། ད་ཆུང་ཆུང་ད་ག་རང་རེད་པ། དེ་མ་འགྲིག་པ་ཡོད་མ་རེད་བསམ་འདུག་ག་རེ་ཟེར་ན། ཨ་ནི་རྣམ་པ་ཚོ་དགོངས་པ་བཞེས་ད། ངས་གི་བརྒྱ་ཆ་ཕལ་ཆེར་80ཙམ་འགྲིག་གི་རེད་བསམ་འདུག་ད་ཡང་ཏན་ཏན་ཁྱབ་མཐའ་ཡོད་མ་རེད་ད། གཅིག་ཤེས། གཉིས་ནས་ངས་ད་ལྟ་བཤད་ཡ་དེ་ཕྲད་རྣམ་དབྱེ་རང་གི་ཚིག་མཚམས། ཕྲད་ཡོད་པ་ཡིན་ན་ཚིག་མཚམས་གཅོད་དགོས་འདུག་ཟེར་ནས་བཤད་པ་རེད་མ་གཏོགས། དེ་མ་ཡིན་པའི་བྱ་ཚིག་དང་མིང་ཚིག་གི་སྐོར་ལ་ད་ལྟ་གང་ཡང་ཞུས་ཡོད་མ་རེད། དེ་མན་ངག་དེ་ཤེས་པ་ཡིན་ན་ག་རེ་རེད་ཟེར་ན། ད་ལྟ་ངེད་ཀྱི་སློབ་ཕྲུག་ཚོ་ད་གང་ལ་གང་འཚམ་ཕྲད་དེ་ཤེས་ཀྱི་ཡོད་རེད་པ། བྱས་ཙང་གི་ཕྲད་དེ་ངོ་ཤེས་ཤེས་ཤེས་ལ་ནི་ཚིག་མཚམས་གཅོད་སྟངས་དེ་བདེ་བླག་ཏུ་ཡོང་ཡ་གཅིག་ཡོད་རེད། ད་ཡིན་ན་དེ་སྔོན་ལ་ཕྲད་ངོ་ཤེས་དགོས་ཀྱི་ཡོད་རེད་པ། ཕྲད་ངོ་ཤེས་པ་ཡིན་ན་ཚིག་མཚམས་གཅོད་སྟངས་ཀྱི་དཀའ་ངལ་དེ་ཆུང་དུ་འགྲོ་གི་འདུག་ཟེར་ནས་ངས་ཞུ་གི་ཡོད་ཡ། དེ་རྣམ་པ་ཚོ་ཕན་ཐོགས་ཡོད་མེད་མི་ཤེས་རེད་པ། ད་དེ་འདྲ་གཅིག་ཡིན། ཨ་ནི་ཐུགས་རྗེ་ཆེ་ཚང་མ།